ད་རྒྱ་གར་གྱི་མི་ཚོས་ཀྱི་ཝེ་དིག་དེ་ག་རེ་བྱུང་བ་རེད་ལབ་དུས་ཙང་ནས། ད་ཁོ་རང་ཚོས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། གནའ་སྔ་མོའི་གི་དྲང་སྲོང་དེ་ཚོས་ཀྱི་ཨ་ནི་ལྷ་ཡི་མཐུ་ལ་བརྟེན་ནས། ཨ་ནི་ཝེ་དིག་ཟེར་ཡ་དེ། ཝེ་ད་ཟེར་ཡ་དེ། རིག་བྱེད་ཟེར་ཡ་དེ་ལྷ་ཡི་མཐུ་ལ་བརྟེན་ནས་མར་བློ་ཐོག་ནས་འདོན་ཡོང་བ་རེད། དཔེར་ན་ང་ཚོ་བོད་ལ་ཡ་གེ་སར་གྱི་སྒྲུང་བབས་ཡ་ཟེར་ཡ་ཡོད་རེད་པ། ད་ཡི་གེ་རྩ་ནས་མི་ཤེས་མཁན་མི་དེ་འདྲས། ཡི་གེ་རྩ་ནས་ཀློག་མི་ཤེས་མཁན། སློབ་སྦྱོང་རྩ་ནས་བྱེད་མྱོང་མེད་མཁན་མི་དེ་འདྲས། ཨ་ནི་ཁོ་ཚོ་ཅིག་ག་རེ་ཟེར་ད། ཕྱུགས་འཚོ་གར་འགྲོ། ར་དང་ལུག་དེ་འདྲ་འཚོ་གར་འགྲོ། དེ་འདྲ་བྱས་པའི་སྐབས་ལ་ཡ། ཨ་ནི་ད་ཅིག་ས་ཆ་དེ་འདྲ་ལ་ཡ། ག་རེ་ཟེར་ད་ཅིག་ཕྱུགས་འཚོ་གར་འགྲོ་བའི་སྐབས་ལ་ཡ། ཨ་ནི་ཁོ་ཚོ་གཉིད་ཤོར་བྱས། གཉིད་ཤོར་དུས་ཙང་ནས་རྨི་ལམ་ནང་ལོགས་ལ་ཡ་ཅིག་གེ་སར་གྱི། གླིང་གེ་སར་གྱི་སྐབས་ཀྱི་ཅིག་དཔའ་རྟུལ་དེ་འདྲས་ཀྱི་རྨི་ལམ་གྱི་བཟོ་འདྲ་བཏང་བྱས། དེ་ནས་ཡང་གཉིད་སད་སད་དུས་ཙང་ནས། ཨ་ནི་ཕར་ནང་ལོག་ཆ་དུས་ཙང་ནས། ཨ་ནི་ཉི་མ་ཁ་ཤས་རྗེས་ལ་ཡང་ཁོ་གཟུགས་པོ་མ་བདེ་ཆགས། ཨ་ནི་དེ་ནས་ད་ཡར་དྲག་ཚར་དུས་ཙང་ནས། དེ་ནས་གེ་སར་གྱི་སྒྲུང་ཟེར་ཡ་ཅིག་བབས་ཡ་ཡོད་རེད་པ། གེ་སར་གྱི་སྒྲུང་དེ་དཔེ་ཐང་ཐོག་མེད་པ། ཁོས་བསམ་བློ་རྩ་ནས་བཏང་མ་དགོས་པ་བྱས་བྱས། ཨ་ནི་དཔེ་དེ་ག་རེ་ཟེར་རེད། ཊེབ་རེ་ཀོཌ་བཏང་པ་ནང་བཞིན། སོ་མར་བས། ད་ང་ཚོས་སྒྲ་སྡུད་འཁོར་ལོ་བཏང་པ་ནང་བཞིན་བྱས་བྱས་ཁོས་མར་བབས་ཡོང་གི་རེད། ཨ་ནི་ཚིག་དེ་ཚོ་སྒྲ་དག་པོ་ཞེ་པོ་ཅིག་ཁོས་སྐྱོར་ཐུབ་ཀྱི་འདུག་ག། ད་ཁོས་དངོས་གནས་བྱས་ན་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། སློབ་སྦྱོང་བྱེད་མྱོང་ཡོད་མ་རེད། དེ་ཡིན་ན་ཡང་གེ་སར་གྱི་སྒྲུང་པོ་ཏི་པོ་ཏི་མང་པོ་ཅིག་ད་གང་ལྟར་ཁོ་བློ་ཐོག་ནས་མར་སྐྱོར་ཡོང་གི་རེད། འོ་ད་དེ་ནང་བཞིན་བྱས་བྱས་ཕལ་ཆེར་དེ་འདྲ་པོ་བྱས་བྱས་བསྐལ་པ་སྔ་མོ་དེ་རྒྱ་གར་མི་དེ་ཚོས་ཀྱི་ག་རེ་དྲན་གྱི་རེད་ཟེར་ན། ད་ཅིག་རིག་བྱེད་ཟེར་ཡ་དེ་ལྷ་ཡི་མཐུ་ལ་བརྟེན་ནས། ཨ་ནི་དྲང་སྲོང་དེ་ཚོས་ཀྱི་བློ་ཐོག་ནས་ད་སྐྱོར་ཡོང་གི་རེད། དེ་འདྲ་ཅིག་ད་ཁོ་ཚོས་ཡིད་ཆེས་རེད་པ་ཅིག་ག་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་རིག་བྱེད་ཟེར་ཡ་དེ་ལྷ་ཡི་མཐུ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ཙང་ནས། ཨ་ནི་རིག་བྱེད་ཀྱི་གཞུང་དེ་ཚོ་ཉམས་ལེན་བྱས་པ་ཡིན་པ་ཡིན་ན། ཨ་ནི་བླ་ན་མ་མཆིས་པའི་ཅིག་ཤེས་རབ་ཕུལ་དུ་བྱུང་བ་ཅིག་ཐོབ་ཐུབ་ཀྱི་རེད་བྱས་བྱས། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིག་བྱེད་ཟེར་ལབ་དགོས་ཡ་ཅིག་རིག་པར་བྱེད་པའམ། ཤེས་པར་བྱེད་པ། ཤེས་རབ་ཐོབ་པར་བྱེད་པ་ཟེར་ཡ་རེད་པ། ད་དེ་འདྲ་ཅིག་ལ་གོ་རྒྱུ་རེད་ཅིག་ཡིན་ས་རེད། ད་རིག་བྱེད་ཟེར་ཡ་དེ་ལ་ཅིག་ག་རེ་ཞུ་བ་ཅིག་གོ་བ་རྒྱ་ཆེ་ས་ནས་བཤད་པ་ཡིན་ན། ཨ་ནི་རིག་བྱེད་ཀྱི་གཞུང་ལ་ཡ། ད་རིག་བྱེད་ཀྱི་རྩོམ་རིག་བྱས་བྱས་འབོད་ཆོག་གི་རེད། ད་རིག་བྱེད་ཀྱི་རྩོམ་རིག་ལབ་པ་ཡིན་ན། ཨ་ནི་རིག་བྱེད་བཞི་ཙམ་མ་ཡིན་པ། དེ་མ་ཡིན་པའི་ད་གང་ལྟར་རྩོམ་རིག་མང་པོ་ཞིག་དེའི་ནང་ལ་ཡང་འདུས་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་རིག་བྱེད་ཀྱི་རྩོམ་རིག་ཟེར་ཡ་དེ་ཨ་ནི་གོ་བ་རྒྱ་ཆེ་ས་ནས་བཤད་པ་ཡིན་ན། རིག་བྱེད་ཟེར་ཡ་དེ་རིག་བྱེད་ཀྱི་རྩོམ་རིག་ཆ་ཚང་ལོག་ལ་ཡ་ཨ་ནི་རིག་བྱེད་ཟེར་བྱས་བྱས་མིང་བཏགས་ཆོག་རེད། ད་དེའི་ནང་ནས་རིག་བྱེད་ངོ་མ་ཟེར་དགོས་མ་རེད་པས། རིག་བྱེད་ཀྱི་རྩ་གཞུང་དེ་ག་རེ་རེད་ཟེར་ན། ཨ་ནི་མན་ཏྲའམ་སམ་ཧི་ཏ་ཟེར་ཡ་དེ་གི་སྡེ་ཚན་དེ་ཨ་ནི་རིག་བྱེད་ཀྱི་རྩ་གཞུང་ངོ་མ་དེ་ཆགས། ད་དེ་ནས་གཉིས་པ་དང་སྡེ་ཚན་གཉིས་པ་དང་གསུམ་པ་དེ་ག་རེ་ཟེར་ན། ད་དེའི་གི་འགྲེལ་པ་འདྲ་པོ་ཞིག་ཆགས་བསྡད་ཡོད་ཟེར། བྲཱ་མཱནས་ཟེར་ཡ་ད་རྗེས་ལ་ང་ཚོ་ཤེས་ཀྱི་རེད། དེའི་སྐོར་ལ་འགྲེལ་བཤད་ཞུ་གི་ཡིན། བྲཱ་མཱནས་ཟེར་ཡ་དེ་ད་གཙོ་བོ་ཅིག་ཆོ་ག་ཕྱག་ལེན་སྐོར་ཅིག་བཤད་ཀྱི་ཡོད་ས་རེད། ད་དེ་ནས་ཨུ་པ་ནི་ཤ་ཟེར་ཡ་དེ་ཕལ་ཆེར་རིག་བྱེད་ཀྱི་ལྟ་གྲུབ་དེ་ཚོ་བཤད་ཀྱི་ཡོད་ས་རེད། བྱས་ཙང་གང་ལྟར་ཡང་ད་གང་ལྟར་རིག་བྱེད་ཟེར་ཡ་དེ་གོ་བ་རྒྱ་ཆེ་ས་ནས་བཤད་པ་ཡིན་པ་ཡིན་ན། འོ་ད་འདི་འདྲ་བོའི་གི་སྡེ་ཚན་གསུམ་དུ་ཕྱེ་བའི་རྩོམ་རིག་ཆ་ཚང་ལོག་ལ་ཡ་ཨ་ནི་རིག་བྱེད་བྱས་བྱས་མིང་འབོད་ཆོག་གི་རེད། ད་ཡིན་ན་ཡང་རིག་བྱེད་དངོས་གཞིའམ་རིག་བྱེད་ངོ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སྡེ་ཚན་དང་པོ་དེ་ཆགས་བསྡད། སྡེ་ཚན་དང་པོ་དེ་ལ་ཨ་ནི་མན་ཏྲ་ལབ་ཀྱི་འདུག་སམ་ཧི་ཏ་ལབ་ཀྱི་འདུག་ག་རེ་ཡིན་ན་ད་གང་ལྟར་ཅིག་བསྟོད་པའི་གླུ་ཡི་སྐོར་འདྲ་པོ་ཅིག་ཡིན་པ་འདྲ། དེ་ལ་ཡ་ད་རིག་བྱེད་དངོས་གནས་དེ་དེ་ཆགས་བསྡད་ཡོད་རེད། དེ་ལ་ཡ་ཨ་ནི་ཕྱིས་སུ་ཞིབ་འཇུག་པ་དེ་ཚོས་མིང་ག་རེ་བཏགས་པ་རེད་ཟེར་ན། རིག་བྱེད་ཀྱི་རྩ་གཞུང་ཟེར། རིག་བྱེད་ཀྱི་བསྟོད་པ་ཟེར་ལབ་ཡིན་ན་ཡང་ཁོ་འགྲིག་གི་ཡོད་ས་མ་རེད། བྱས་ཙང་རིག་བྱེད་ཀྱི་རྩ་བའི་གཞུང་ལུགས་འདྲ་པོ་ཅིག་ཏུ་བྱས་བྱས་མིང་དེ་འདྲ་ཞིག་བཏགས་ཡོད་པ་རེད། ད་རིག་བྱེད་ཀྱི་རྩ་བའི་གཞུང་ལུགས་འམ་ད་གང་ལྟར་དེ་ལྟ་དེ་རིག་བྱེད་བཞི་པོ་དེ་རྒྱ་གར་གྱི་བྲམ་ཟེ་དེ་ཚོའི་གི་བྲམ་ཟེའི་ཆོས་ལུགས་ཀྱི་ད་གཞུང་སྔ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད། ད་ནང་བཞིན་ང་ཚོའི་རིག་བྱེད་ནམ་རྒྱུན་རིག་བྱེད་བཞི་ཟེར་ཡ་ཅིག་ཕལ་ཆེར་མང་པོ་ཅིག་གིས་གོ་མྱོང་ཡོད་ཀྱི་རེད། ང་ཚོ་ཆུང་ཆུང་སྐབས་ལ་ཡ་ཨ་ནི་ཅིག་སྙན་ངག་ལ་སོགས་པ་དེ་འདྲ་སྦྱངས་པའི་ཁ་ཐུག་ལ་ཡ། ཐུན་མོང་རིག་གནས་དེ་འདྲ་སྦྱངས་པའི་ཁ་ཐུག་ལ་ཡ། རིག་བྱེད་བཞི་ཟེར་ཡག་དེ་འདྲའི་སྐོར་དེ་འདྲ་མང་པོ་ཞིག་གོ་ཡ་ཡོད་རེད། རིག་བྱེད་ཀྱི་གཏམ་རྒྱུད་ཟེར་ཡག་མང་པོ་ཡོད་པ། བྱས་ཙང་ཨ་ནི་དེའི་སྐབས་ལ་ཡང་རིག་བྱེད་བཞི་ཟེར་ཡག་མིང་དེ་གོ་མྱོང་ཡོད། ད་རིག་བྱེད་བཞི་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ད་རིག་བྱེད་བཞི་ལབ་ཡོང་དུས་ཙང་ན་ད་དེ་ཁོ་རང་གཞུང་འདྲ་མ་སོང་ནས་བཞི་ཡོད་རེད་པ། བཞི་ཡོད་དུས་ཙང་ད་དང་པོ་དེ་ག་རེ་ཟེར་ན་ངེས་བརྗོད་ཀྱི་རིག་བྱེད་ཟེར་དེ་རེད། ངེས་བརྗོད་ཀྱི་རིག་བྱེད་ཟེར་དེ་ག་རེ་ཟེར་ན། ཨ་ནི་རིག་བྱེད་ཀྱི་བཞི་པོ་དེའི་ནང་ནས་སྔ་ཤོས་དང་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། འདི་ལ་ཡང་ཨ་ནི་ལེགས་སྦྱར་གྱི་སྐད་ལ་ཡང་ག་རེ་ལབ་པ་རེད་ཟེར་ན་རིག་ཝེ་དཱས་ལབ་འདུག་རིག་ཝེ་དཱས། ད་དེ་ནས་གཉིས་པ་དེ་ལ། རིག་བྱེད་གཉིས་པ་དེ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་མཆོད་སྦྱིན་གྱི་རིག་བྱེད། མཆོད་སྦྱིན་གྱི་རིག་བྱེད་ཟེར་དེ་ལ་ཡང་ཨ་ནི་ལེགས་སྦྱར་གྱི་སྐད་ལ་ཡང་ཡ་ཇུར་ཝེ་དཱས་ལབ་མེད་འགྲོ། ད་མཆོད་སྦྱིན་གྱི་རིག་བྱེད་དེ་ལ་ཡང་དཀར་ནག་གི་དབྱེ་བ་རབ་ཅིག་ཕྱེ་ཡོད་ས་རེད། ཀྲིཤྣ་ཟེར་ཡག་ཅིག་དང་། ཤུག་ལ་ལབ་དགོས་ན་ཤུ་ཀ་ལ་ལབ་དགོས་ཡིན་ན་ག་རེ་ལབ་དགོས་ཡིན་ན་ད་ག་ད་དེ་འདྲ་ཅིག་གི་དཀར་ནག་གི་དབྱེ་བ་རབ་ཕྱེ་ཞིག་དཀར་ནག་གི་དབྱེ་བ་གཉིས་ཕྱེ་བ་ཡིན་ན་ཡང་མཆོད་སྦྱིན་གྱི་རིག་བྱེད་དཀར་པོ་ཟེར་ཡག་ཅིག་དང་མཆོད་སྦྱིན་གྱི་རིག་བྱེད་ནག་པོ་ཟེར་ཡག་རབ་དེ་འདྲ་གི་དཀར་ནག་གི་དབྱེ་བ་ཅིག་ཕྱེ་ཡོད་ས་རེད། ད་དེ་ནས་རིག་བྱེད་གསུམ་པ་དེའི་མིང་ལ་ག་རེ་ལབ་པ་རེད་ཟེར་ན་སྙན་ཚིག་གི་རིག་བྱེད་ཟེར་ཡག་དེ་རེད། ས་མ་ཝེ་དཱ་ཟེར་ཡག་དེ་རེད། ད་དེ་ནས་རིག་བྱེད་བཞི་པ་དེ་ལ་ཡང་ཨ་ནི་སྲིད་སྲུང་རིག་བྱེད་ཟེར་ཡག་དེ་ཡིན་པ་རེད། སྲིད་སྲུང་རིག་བྱེད་ཟེར་ཡག་དེ་ལ་ཨ་ཐར་བ་ཝེ་དཱས་ལབ་དགོས་མེད་འགྲོ། ད་དེ་འདྲ་ཡིན་པ་རེད། ད་དེ་སྲིད་སྲུང་རིག་བྱེད་ཟེར་ཡག་དེ་རིག་བྱེད་ཀྱི་ག་རེ་རིག་བྱེད་བཞི་པོ་འདིའི་ནང་ལོགས་ནས་ཨ་ནི་གཞུང་གསར་ཤོས་ཟེར་ན་འདྲ་འདུག་ཕྱིས་སུ་བྱུང་བ་དེ་ཆགས་བསྡད་ཡོད་རེད། གཞན་དག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་སྤྱིར་བཏང་གི་རིག་བྱེད་བཞི་ཟེར་ཡག་དེ་ནམ་རྒྱུན་ད་རྒྱ་གར་ཚོ་ཡིན་པ་ན་ཡང་རེད། མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ག་རེ་ཟེར་ན་རིག་བྱེད་བཞི་ཟེར་ཡག་དེ་དང་པོ་ནས་ཅིག་བཞི་འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ག་རེ་ཟེར་བའི་བསམ་བློ་ཞིག་འཁོར་ཡོད་རེད། ཅིག་ཕན་ཚུན་ཁ་བྲལ་ཐབས་མེད་པ་དང་པོ་ནས་ཅིག་བཞི་དེ་རྡོག་རྡོག་བྱས་ནས་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་བསམ་བློ་འཁོར་ཡོད་རེད། ཡིན་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ལོ་རྒྱུས་ཀྱི་བྱུང་བའི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་རིག་བྱེད་བཞི་པོ་འདི་དུས་ཚོད་གཅིག་ལ་མཉམ་དུ་བྱུང་བ་ཅིག་ཆགས་ཡོད་མ་རེད། སྔ་ཕྱི་ཅི་རིགས་པའི་སྒོ་ནས་བྱུང་བསྡད་པ་ཅིག་ལྷག་པར་དུ་ནང་དོན་གྱི་ཆ་ལ་ཡིན་པ་ཡིན་ན་ཡང་རིག་བྱེད་བཞི་པོ་འདིའི་གི་ནང་དོན་གྱི་ཆ་ལ་ཡིན་ན་ཡང་མི་མཐུན་པ་དང་མི་འདྲ་ས་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ཡིན་ན་ཡང་སྤྱི་ལྡོག་གི་ཆ་ནས་བཤད་པ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་རིག་བྱེད་བཞི་པོ་འདི་གི་རྩ་བའི་སྒྲོམ་གཞི་ཟེར་ན་འདྲ་རྩ་བའི་འགྲོ་སྟངས་འདྲ་དེ་གཅིག་པ་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིག་བྱེད་ཀྱི་གཞུང་བཞི་པོ་འདི་ལ་ཕན་ཚུན་གཅིག་གིས་གཅིག་ལ་ཡ་གཅིག་ཁ་སྐོང་ཡ་དང་གཅིག་རམ་འདེགས་བྱེད་ཡ་ཟེར་ན་འདྲ་འདུག་གཅིག་གིས་གཅིག་ལ་ཡ་ག་རེ་ཞུ་བ་ད་གཅིག་གཅིག་ལ་མི་གསལ་བ་གཅིག་ལ་གསལ་བསྡད་པ་འདྲ་བོ། ཡང་ན་གཅིག་ཁ་སྐོང་བྱེད་ཡ་དང་སྣོན་པ་རྒྱག་ཡ་འདྲ་བོ་དེ་འདྲས་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲས་ཅིག་གི་ག་རེ་ཞུ་ད་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་མདོར་ན་རིག་བྱེད་བཞི་དེ་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཡ་རིམ་པས་བཞིན་དུ་ད་ག་ལེ་ག་ལེ་རིག་བྱེད་བཞི་བྱས་བྱས་ཁོ་རང་གཞུང་དེ་བྱུང་བསྡད་པ་ཅིག་དང་། ཨ་ནི་མི་རབས་མང་པོའི་རིང་ལ་ཡ་ཅིག་བསགས་ནས་ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ཨ་ནི་ད་དེ་འདྲ་ཅིག་གི་ག་རེ་ཞུ་ཅིག་ཕྱོགས་གཅིག་ཏུ་བསྒྲིགས་ཡོང་དུས་ཙང་ནས་ཨ་ནི་ད་རིག་བྱེད་བཞི་ཟེར་ཡ་ཅིག་དེ་འདྲ་ཅིག་བྱུང་བ་རེད། མ་གཏོགས་ཅིག་གི་མི་གཅིག་གིས་དུས་ཚོད་གཅིག་ལ་ཡ་ཨ་ནི་ག་རེ་རིག་བྱེད་བཞི་ཟེར་ཡ་གཞུང་དེ་བྲིས་བཞག་པ་དེ་འདྲ་ཅིག་ཆགས་ཡོད་མ་རེད། ཡིན་ན་ཡང་རིག་བྱེད་ཐོག་མར་བྱུང་བའི་ཁ་ཐུག་ལ་ཡ། རིག་བྱེད་ཐོག་མར་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་རིག་བྱེད་བཞི་ག་ཡོད་མ་རེད། རིག་བྱེད་ཐོག་མར་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ངེས་བརྗོད་རིག་བྱེད་ཟེར་ཡ་དེ་མ་གཏོགས་ཡོད་མ་རེད། ངེས་བརྗོད་རིག་བྱེད་བྱུང་བའི་གི་ད་དུས་ཚོད་དེ་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་སྤྱི་ལོའི་སྔོན་གྱི་ལོ་1500་ནས་ལོ་1000་བར་དུ་དེ་འདྲའི་ཅིག་གི་དུས་ཚོད་ཅིག་ནང་ལོགས་ལ་ཡ་ཨ་ནི་གྲུབ་བསྡད་པ་ཅིག་དང་བྱུང་བསྡད་པ་ཅིག་ཆགས་ཡོད་རེད། ད་ངེས་བརྗོད་རིག་བྱེད་ཟེར་དེ་ནང་ག་རེ་བྲིས་ཡོད་རེད་ལབ་ཡིན་ན། ད་དེ་གཙོ་བོ་ལྷ་ལ་བསྟོད་པ། བསྟོད་པ་འབུལ་ཡག་གི་ད་གླུ་ཟེར་ན་འདྲ་འདུག་བསྟོད་པ་འབུལ་ཡག་གི་སྙན་པའི་དབྱངས། སྙན་པའི་གླུ་དེ་འདྲས། སྙན་ངག་གི་ཅིག་བཅིངས་བཞག་པའི་གི་གླུ་དེ་འདྲས་མང་པོ་ཡོད་པ་ཡིན་པ་རེད། གླུ་སྡེ་ཚན་མི་འདྲ་བ་ཨ་ནི་ཕལ་ཆེར་1000ལྷག་ཙམ་ཡོད་རེད། ཨ་ནི་ཕལ་ཆེར་ཤོ་ལོ་ཀ་100000ལྷག་ཙམ་ཡོད་པ་འདྲ། ཤོ་ལོ་ཀ་100000ལྷག་ཙམ་ཡོད་པ་བྱས་བྱས། གཞུང་ཆ་ཚང་ལོགས་ལ་ཡ་ཨ་ནི་བམ་པོ་བརྩིས་པ་ཡིན་ན་བམ་པོ་10ཡོད་རེད། ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ངེས་བརྗོད་རིག་བྱེད་དེ་ཐོག་མར་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ཡིག་ཐོག་ལ་བྲིས་ཡོད་མ་རེད། ངས་ད་གིན་ཞུས་པའི་དང་པོ་ཡི་གེ་ཡོད་མ་རེད་ཞུས་ཡིན་པ། ཡི་གེ་མེད་པ་ཡིན་དུས་ཙང་ནས་ཡིག་ཐོག་ལ་བྲིས་ཡོང་ཡ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ངེས་བརྗོད་རིག་བྱེད་ཟེར་ཡ་གི་གཞུང་དེ་ཐོག་མར་བྱུང་བའི་སྐབས་ལ་ཡ་ཡི་གེ་ནང་ལ་ཡ་འཁོད་ཐུབ་ཡོད་མ་རེད། ད་གཙོ་བོ་དེ་ཁ་འདོན་བྱས་ནས་བློ་འཛིན་བྱས་ནས་ཁ་བསླབ་བྱས་ནས་གཅིག་གིས་གཅིག་ལ་བསླབ། གཅིག་གིས་གཅིག་ལ་བསླབ་ནས་ཨ་ནི་ད་ཁ་བསླབ་བྱས་ནས་ཨ་ནི་རྒྱུན་འཛིན་བྱུང་བསྡད་པ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ཕ་ཡུལ་ལ་ཡོད་རེད་པ། དེ་ནས་རྒད་པོ་རྒད་མོ་དེ་ཚོ་ཨ་ནི་ཡི་གེ་མ་ཤེས་པ་ཡིན་ན་ཡང་སྒྲོལ་མ་སྐྱོར་ཤེས་ཀྱི་ཡོད་རེད་པ། སྒྲོལ་མ་ག་འདྲས་ཞིག་བསླབ་ཀྱི་ཡོད་རེད་ཟེར་ན་ཨ་ནི་ད་སོ་སོའི་གི་ང་རང་ཚོའི་གི་སྤོ་ལགས་དང་རྨོ་ལགས་དེ་ཚོའི་གི་ཨ་ཕ་ཨ་མ་ལ་བསླབ། ཨ་ཕ་ཨ་མ་དེ་ཚོའི་གི་དེ་ནས་སྤུ་གུ་དང་དེ་ཚོ་ལ་བསླབ་བྱས་རེད་པ། ཨ་ནི་ཁོ་ཅིག་ཡི་གེ་འདོན་མ་ཤེས་ན་ཡང་ཨ་ནི་སྒྲོལ་མ་དེ་ཚོ་སྐྱོར་ཤེས་པ་རེད་པ། དེ་འདྲ་ཡོང་གི་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས་ཨ་ནི་བསླབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་གི་བོད་པའི་གི་ཁ་བསླབ་བྱས་པ་དང་ད་ལྟ་རིག་བྱེད་ཁ་བསླབ་བྱས་པ་གཉིས་འདྲ་གི་མ་རེད། ད་རིག་བྱེད་ཁ་བསླབ་བྱས་ཡ་དེ་ལ་དཔེ་མི་སྲིད་པའི་ཁོ་རང་ཚོ་ལ་ཡ་ག་རེ་ཞུ་རེད་ད་ཅིག་མ་བློ་འཛིན་བྱེད་ཡ་དང་དེ་ནས་སྒྲ་གདངས་གསལ་པོ་ཡོང་ཡ། སྒྲ་གདངས་ཅིག་གསལ་པོ་ཡོང་ཡ། སྒྲ་དག་པོ་ཡོང་ཡ་ལ་ཡ་ཧ་ཅང་གི་དཔེ་དང་དོད་ཞེ་པོ་བྱས་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་སཾསྐྲྀཏ་ཟེར་ཡ་ཅིག་དཔེ་སྐད་རྙོག་དྲ་ཚ་པོ་དེ། ད་དཔེ་སྒྲ་དང་སྡེབ་སྦྱོར་ལ་སོགས་པ་ད་གང་ལྟར་དཔེ་རྙོག་དྲ་ཚ་པོ་ཞེ་པོ་འདུག་དེ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། གཙོ་བོ་དེ་ཕལ་ཆེར་རིག་བྱེད་ཀྱི་གཞུང་དེ་ཚོ་སྒྲ་དག་པོ། ཨ་ནི་སྒྲ་མ་ནོར་བ། འོ་ད་དེ་འདྲས་ཅིག་གི་ཡག་པོ་ཅིག་མ་ཅིག་རྒྱུན་འཛིན་ཡོང་ཡ་ལ་ཡ་བཟོས་བཞག་པ་ཅིག་ཕལ་ཆེར་དེ་འདྲས་རེད་པ་ཅིག་ཆགས་ཀྱི་མེད་འགྲོ་བྱས་བྱས་ད་ག་ད་མཁས་པ་ཚོ་འདུག་སེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ང་ཚོས་ཡང་བོད་པའི་གི་ནམ་རྒྱུན་ཅིག་ད་ག་ཟེ་མ་ཁ་བསླབ་བྱས་ནས་ད་མང་པོ་ཅིག་གི་སྒྲ་དག་ལ་མ་དག་ལ་མང་པོ་ཅིག་འདོན་ནི་ག་རོ་དེ་དང་འདྲ་གི་མ་རེད། ད་ཁོ་ཚོས་དེ་ལ་ཡ་ཞེ་དྲག་གི་ད་དང་དོད་ཞེ་པོ་ཅིག་ཡོད་བསྡད་པ་ཅིག་དང་ཨ་ནི་ཅིག་ཁོ་རང་བློ་འཛིན་བྱེད་སྟངས་དང་ཁ་ནས་སྐྱོར་སྟངས་དེ་ཚོ་ལ་ཡིན་པ་ཡིན་ན་ཨ་ནི་ཅིག་གི་ཧ་ཅང་གི་སྒྲིག་འཛུགས་དམ་པོ་ཡོད་བསྡད་པ་ཅིག་དང་ཨ་ནི་འགྲོ་སྟངས་ཁ་གསལ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་མདོར་ན་ངེས་བརྗོད་རིག་བྱེད་ཟེར་ཡ་དང་པོ་ཡི་གེ་ནང་མེད་པ་བྱས། ད་ཡིན་ནའི་ག་ལེ་ག་ལེ་མ་བརྒྱུད་ཅིག་གཅིག་གིས་གཅིག་ལ་ཡ་ཁ་བསླབ་བྱས་ནས་མར་བརྒྱུད་ཡོང་དུས་ཙང་ཨ་ནི་རིག་བྱེད་ཕྱི་མའི་དུས་རབས་སྐབས་ལ་ཡ་སླེབས་པའི་སྐབས་ལ་ཨ་ནི་གཞི་ནས་ཅིག་ད་ཚང་མ་ལོ་ཕྱོགས་བསྡུས་བྱས་བྱས། ད་ཏོག་ཙམ་མི་མཐུན་པ་ཡོང་གི་རེད་པ། ད་གཅིག་གིས་གཅིག་ཁ་བསླབ་བྱས་ཡོང་དུས་ཙང་ཡི་གེ་ནང་བྲིས་མེད་པ་ཡིན་ཏོག་ཙམ་མི་མཐུན་པ་ཡོང་གི་རེད་པ། ད་མི་མཐུན་པ་དེ་ཚོ་ཚང་མ་ལ་ཕྱོགས་བསྡུས་བྱས་ཨ་ནི་མཐུན་པ་རུ་བཟོས་བྱས་ཕྱོགས་སྒྲིག་བྱས་རྩོམ་སྒྲིག་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་རིག་བྱེད་ཕྱི་མའི་དུས་རབས་སྐབས་ལ་ཡ་གཞི་ནས་ཡིག་ཐོག་ཏུ་བཀོད་བཞག་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འདི་རྒྱ་ཡི་གི་སྡེ་སྣོད་གསུམ་པ་རྒྱ་ཡི་སློབ་དཔོན་དབྱི་ཅིང་ཟེར་དེ། ད་ཕལ་ཆེར་དུས་རབས་7པའི་གི་སྤྱི་ལོའི་དུས་རབས་7པའི་གི་དུས་མཇུག་ལ་ཡ་རྒྱ་གར་ལ་ཡ་ཕེབས་རེད་པ། ཨ་ནི་ཁོང་གིས་ལྷོ་རྒྱ་མཚོ་ནས་བསྒྲིགས་པའི་ལམ་ཡིག་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཐམས་ཅད་ཁ་ཏོན་བྱས་ནས་བརྒྱུད་པ་ལས་ཤོག་ཐོག་ཏུ་ཡི་གེར་ཕབ་པ་མེད། བྲམ་ཟེ་བློ་རྣོ་བ་རྣམས་ཀྱིས་ཤོ་ལོ་ཀ་100000ཙམ་ཁ་ཏོན་དུ་བྱས་ནས་ཡོད་ཟེར་ཞིག་དེ་འདྲ་ཅིག་ཡི་གེ་བྲིས་ཡོད། དེ་ག་རེ་གསུང་དགོས་རེད་ཟེར་ན། སྐབས་དེ་དུས་ཙང་ནས་ཁོང་གིས་ཕར་གཟིགས་དུས་ཙང་ནས་ག་རེ་བྱེད་ཀྱི་འདུག་ཟེར་ན། རྒྱ་གར་བྲམ་ཟེ་དེ་ཚོས་ཀྱིས་ཨ་ནི་རིག་བྱེད་ཚང་མ་ལོ་ཨ་ནི་ཁ་འདོན་བྱས་ནས། བློ་འཛིན་བྱས། བློ་འཛིན་བྱས་ཁ་འདོན་བྱས་ཟེར་ཡ་དེ། ང་རང་ཚོའི་རྒྱ་གར་གཞུང་གི་ནང་ལ་ཅིག་ཁ་འདོན་བྱས་ཁ་འདོན་བྱས་ཟེར་ཡ་དེ་ཚང་མ་ལོ་བློ་འཛིན་བྱས་ནས་ཁ་ནས་མར་བཏོན་པ་དེ་ལ་ཁ་འདོན་བྱས་ལབ་ཀྱི་འདུག་ད། མ་གཏོགས་ང་ཚོས་ནམ་རྒྱུན་ཅིག་ཁ་འདོན་བྱས་ཟེར་ཡ་དེ་ཡང་ཅིག་དཔེ་ཆ་ལྟ་གི་ལྟ་གི་མར་ཅིག་འདོན་ཡ་དེ་ལ་ཁ་འདོན་དངོས་གནས་རང་ཡིན་ས་མ་རེད། ཁ་འདོན་ཟེར་ཡ་དེ་ད་ཁ་འདོན་བྱས་ཟེར་ཡ་དེ། ཁ་འདོན་དུ་བྱས་བཟླས་བརྗོད་དུ་བྱས་ཟེར་ཚིག་འདི་ད་རྒྱ་གར་ནས་ཚུར་བྱུང་བསྡད་པའི་ཚིག་ཅིག་རེད་པ། ད་བྱས་ཙང་ཁ་འདོན་བྱས་ཟེར་དངོས་གནས་བྱས་ན་ད་བློ་འཛིན་བྱས་ནས་མར་འདོན་ཡག་དེ་ལ་ཡ་ཁ་འདོན་དུ་བྱས་ཟེར་གྱི་ཡོད་ས་རེད། བྱས་ཙང་ཨ་ནི་ཁོ་ཚོའི་གི་རིག་བྱེད་ཀྱི་གཞུང་ཐམས་ཅད་ཁ་འདོན་དུ་བྱས་ནས་འདོན་གྱི་འདུག་མ་གཏོགས་ཡིག་ཐོག་ཏུ་ཕབ་བཞག་ཕབ་ཀྱི་མི་འདུག་ཡིག་ཐོག་ཏུ་བྲི་གི་མི་འདུག་བྲམ་ཟེ་བློ་རྣོ་བ། ཅིག་བྲམ་ཟེ་ཤེས་རབ་ཡག་པ། ཅིག་རིག་པ་ཡག་པོ་ཡོད་མཁན་དེ་ཚོས་ཀྱིས་ཨ་ནི་ཤོ་ལོ་ཀ་100000་ཙམ་དེ་འདྲ་བློ་ལ་འདོན་ཐུབ་འདུག་ད་ཤོ་ལོ་ཀ་100000་ཙམ་ཟེར་དུས་ཙང་ད་ཕལ་ཆེར་ཅིག་གི་ང་རང་ཚོའི་གི་ཡུམ་འབུམ་པ་ཟེར་བ་མ་རེད་པས། འབུམ་བློ་ལ་མར་སྐྱོར་བ་འདྲ་པོ་ཅིག་ད་གང་ལྟར་དེ་འདྲ་ཅིག་གི་དཔེ་ཚད་གཞི་ཡོད་བསྡད་མཁན། ད་དེ་འདྲ་ཅིག་གི་དཔེ་ཆ་མང་པོ་ཅིག་བློ་ལ་མར་སྐྱོར་ཐུབ་འདུག་ད་གང་ལྟར་ཁོ་ཚོར་བློ་འཛིན་བྱེད་ཡག་ནུས་པ་ཞེ་པོ་ཅིག་ཡོད་པ་ཅིག་ད་ཡང་དེ་ཚང་མས་སྐྱོར་ཐུབ་ཡོད་རེད་ཟེར་བ་མ་རེད། ད་ཡིན་ན་བྲམ་ཟེ་བློ་རྣོ་བ་ཤེས་རབ་ཡོད་མཁན་རིག་པ་ཡོད་མཁན་དེ་ཚོས་ཀྱིས་ཨ་ནི་དེ་འདྲ་སྐྱོར་ཐུབ་འདུག་བྱས་ཙང་བསྐལ་པ་སྔ་མོ་རྒྱ་གར་ལ་ཡང་བློ་ལ་མར་སྐྱོར་ཡག་དེ་ལ་དང་དོད་ཞེ་པོ་ཅིག་འདུག་བྱས་ཙང་ང་ཚོ་བོད་པའི་ག་རེ་ཟ་འདུལ་བའི་ནང་ལོགས་ནས་ཅིག་སོ་ཐར་གྱི་མདོ་བློ་ལ་མར་སྐྱོར་དགོས་ཡག་ལ་སོགས་པ་དང་། ཅིག་འདུལ་བའི་ཆོ་ག་དེ་ཚོ་མར་བློ་ལ་མར་འདོན་དགོས་ཡག་ལ་སོགས་པ་ད་དེ་འདྲས་མང་པོ་ཞིག་གསུངས་ཡོད་པ། བྱས་ཙང་ཡང་འདི་ཁོ་རྒྱ་གར་གྱི་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་དང་། རྒྱ་གར་དེ་གནའ་སྔ་མོ་ནས་ཁོ་བློ་ལ་མར་སྐྱོར་ཡག་དེ་ལ་ཡང་ཁོ་ཚོས་དང་དོད་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་ཕན་ཐོགས་ཆེན་པོ་ཡིན་པ་འདྲ། ག་རེ་ཟེར་ན་ད་རྒྱ་གར་ལ་ཡང་ཕྱི་ལོགས་ནས་བཙན་འཛུལ་མང་པོ་བྱུང་བ་རེད་པ། མི་རིགས་གཞན་དག་གིས། ཨ་ནི་ཕྱིས་སུ་ད་ཁ་ཆེའི་དམག་དེ་ཚོ་ཡོང་བྱས་ཨ་ནི་ཁོ་རྒྱ་གར་ཤེས་རིག་ལ་གཏོར་བཅོམ་ཆེན་པོ་བྱུང་བ་རེད་པ། ད་དེ་ཚོའི་ཁ་ཐུག་ལ་ད་དཔེ་ཆ་རུ་ཡིག་ཐོག་བྲིས་ཤོད་ན་མེ་སྲེག་བཏང་ནས་ཤུལ་མེད་བཟོ་ཤོར་བ། ད་བློ་ལ་ཟིན་དུ་ཡོད་ན། ཨ་ནི་ད་དེ་བློ་ལ་ཟིན་མཁན་མི་ཚང་མ་བསད་བཞག་ན་འདྲ་མ་གཏོགས་ད་དེ་མེད་པ་བཟོ་ཡ་ཡོད་མ་རེད། ད་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ཏེ་ཡང་ཁོ་ག་རེ་ཞུ་བ་ཅིག་བློ་ཟིན་ཡ་ཡོད་པ་དེ་ཡང་སྐོར་ཅིག་དམིགས་བསལ་ཁྱད་ཆོས་ཡོད་པ་ཞིག་རེད་འདུག་ལྷག་པར་དུ་ཅིག་འདུལ་བའི་ནང་ལོགས་ལ་ཅིག་བློ་འཛིན་བྱེད་དགོས་ཡ་རྒྱུ་མཚན་རུ་གཅིག་དེ། ད་ཅིག་འདུལ་བའི་གི་ནང་གི་ད་ཅིག་བཅས་པ་ཟེར་བ་མ་རེད་པས། ཅིག་ཁྲིམས་དང་སྒྲིག་གཞི་དེ་ཚོ་ཚང་མ་ལོ་སོ་སོའི་གི་བློ་ལ་ཡ་དཔེ་ལྷང་ངེར་ཆགས་ཡ་རུ་བྱུང་བ་ཡིན་མིན་ན། ཨ་ནི་གཞི་ནས་ཁོ་ག་རེ་ཞུ་བ་ཅིག་སོ་སོ་རང་མགོ་ཐོན་པ་ཟེར་ན་འདྲ་འདུག་སོ་སོས་ག་རེ་བྱེད་དགོས་པ་དང་ག་རེ་བྱེད་མི་ཆོག་པ་དེ་ཧ་གོ་རེད་པ། གཞན་མ་གཏོགས་ཅིག་གིས་ད་ཅིག་དཔེ་ཆ་གཅིག་པོ་ལ་ཡ་བརྟེན་ནས་ཧ་གོ་དགོས་ཡ་འདྲ་པོ་ཆགས་ཡིན་མིན་ན། ཨ་ནི་ཁོ་རང་མགོ་ཐོན་གྱི་མ་རེད། ད་ག་དུས་ཡིན་ནའི་ཅིག་དཔེ་ཆ་ཅིག་འཁྱེར་བྱས་ཨ་ནི་ད་ངས་འདི་འདྲ་བྱས་ན་འགྲིག་ས་རེད་པས། འདི་འདྲ་བྱས་ན་འགྲིག་ས་མ་རེད་ཟེར་ནས་བལྟས་བསྡད་ན་འགྲིག་གི་མ་རེད་པ། ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཡང་ཁོ་དེ་གནད་འགག་རུ་ཅིག་ཡོད་ས་རེད། ད་དེ་ཡང་ཞོར་འཕྲོས་རུ་ཅིག་རེད།